འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ། སོ་སོའི་སྐད། ཡི་གེ། རྒྱལ་རབས་དང་ཆོས། ལུགས་སྲོལ་ལ་དགའ་མོས་གནང་མཁན་ཡོངས་ལ་དགོང་དྲོ་བདེ་ལེགས་ཞུ་གི་ཡོད། ད་ལྟ་རྒྱ་གར་ལ་ཆུ་ཚོད་7་པ། དགོང་དྲོའི་ཆུ་ཚོད་7་པ་ཟིན་འགྲོ་འདུག་ད་དེ་རིང་ཁྱེད་རང་ཚོ་ལ་བོད་སྐད་ཀྱི་སྐོར་ལ་མདོར་བསྡུས་ཅིག་ཞུས་ན་བསམ་བྱུང་། ད་ང་རང་ཚོ་བོད་སྐད་འདི་ལ་ཨ་ནི་ད་སྐད་རིགས་མཁས་པ་linguist་ཚོས་ག་རེ་གསུང་གི་ཡོད་ཟེར་ན། བོད་སྐད་འདི་Tibeto-Burmese language་རེད་གསུང་གི་ཡོད་རེད། ང་ཚོའི་སྐད་རིགས་འདི་Tibeto-Burmese language་རེད། ཨ་ནི་སྐད་དེ་ཡང་egophoric་ཟེར་ནས་དམིགས་བསལ་གྱི་སྐད། ཨ་ནི་སོ་སོའི་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཅིག་རེད་བྱས་ནས་linguist་ཚོས་འདི་འདྲ་གསུང་གི་ཡོད་རེད། བྱས་ཙང་ང་ཚོའི་སྐད་ཨ་ནི་གཏིང་ཟབ་པོ། ཕྱུག་པོ། ཨ་ནི་ཞེ་ས་ཞུ་ཡ་མི་གཅིག་ལ་གུས་ཞབས་བྱས་ནས་བཀའ་མོལ་གནང་སྟངས་ཡོད་རེད། ཡང་སོ་སོ་ཆུང་ཆུང་བཟོས་བྱས་བཀའ་མོལ་གནང་སྟངས་ཡོད་རེད། ཡང་སོ་སོ་དང་འདྲ་མཉམ་ལ་ཨ་ནི་གུས་ཞབས་མ་དགོས་པའི་ཐོག་ནས་བཀའ་མོལ་གནང་སྟངས་ཡོད་རེད། སྐད་དཔེ་མི་སྲིད་པའི་ཕྱུག་པོ། དཔེ་མི་སྲིད་པའི་ཕྱུག་པོ་ཅིག་རེད། ད་དེ་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སྔོན་མ་འཛམ་བུ་གླིང་ག་ས་ག་ནས་སློབ་ཕྲུག་ཚོ་བོད་སྐད་སྦྱང་ག་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་གྱི་སློབ་ཕྲུག་ཙམ་དུ་མ་ཟད། ཡུལ་མིའི་སློབ་ཕྲུག་རྒྱ་གར་གྱི་དཔོན་རིགས་དེ་འདྲས་དང་། ཨ་ནི་རྒྱ་གར་གཞུང་གི་ལས་བྱེད་པ་དང་། དེ་འདྲས་མང་པོ་ཞེ་དྲག་ཕེབས་ཀྱི་ཡོད་རེད། དེ་འདྲས་ལ་ཨ་ནི་དེ་འདྲའི་སློབ་གྲྭ་གཅིག་ལ་བོད་སྐད་སློབ་ཡག་གོ་སྐབས་བྱུང་། ཨ་ནི་ད་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་བོད་སྐད་བསླབ་པའི་སྐབས་ལ། ཨ་ནི་ད་དྲི་བ་མང་པོ་ཞེ་དྲག་བཏང་གི་རེད། དྲི་བ་མང་པོ་ཞེ་དྲག་བཏང་གི་རེད། ཚིག་གྲུབ་གཅིག་བཟོས་པ་དང་སློབ་ཕྲུག་བདུན་བརྒྱད་ཀྱིས་ལག་པ་ཡར་བརྐྱངས་བྱས། ཁྱེད་རང་གི་དེ་ཚིག་གྲུབ་ཀྱི་ནང་ལ་ལ་འདུག་ལ་འདི་གི་དོན་དག་ག་རེ་རེད། དཔེར་ན་ཁོང་ཚོ་ཕེབས་པ་མཐོང་བྱུང་ཟེར་ན་པ་དེ་ག་རེ་རེད་ཟེར་ནས་དྲི་བ་ད་གྲངས་མེད་ཡོད་རེད། དེ་འདྲས་གྲངས་མེད་ཡོད་རེད། ཁོང་ཚོ་ཕེབས་པ་མཐོང་བྱུང་། ཁྱེད་རང་སང་ཉིན་ཕེབས་ཡ་ཡིན་པས། ཡ་ཡིན་པས་ཟེར་ན་ག་རེ་རེད། ད་དེ་འདྲས་ཁྱེད་རང་ཚོ་ལ་ཞུས་ན་ཞུས་ཚར་གི་མ་རེད། གང་ལྟར་འདི་ང་རང་ཚོའི་དབྱིན་ཇིའི་སྐད་ལ་auxiliary་ཟེར་གི་ཡོད་རེད། auxiliary། ད་འདི་མེད་ན་མེད་ཐབས་མེད་པ། ཚིག་གྲུབ་ཀྱི་བླ་སྲོག soul of the sentence ག་གི་ནང་ལ་ཡོད་རེད་ཟེར་ན་auxiliary་གི་ནང་ལ་ཡོད་རེད། auxiliary་བེད་སྤྱོད་བྱེད་མ་ཤེས་པ་ཡིན་ན་ཚིག་གྲུབ་ཐུང་ཐུང་གཅིག་ཀྱང་བཟོ་ཐུབ་ཀྱི་ཡོད་མ་རེད། ག་དུས་རེད་ལབ་དགོས་རེད། ག་དུས་འདུག་ལབ་དགོས་རེད། ག་དུས་ཡོད་རེད་ལབ་དགོས་རེད། ག་དུས་བྱུང་སོང་ལབ་དགོས་རེད། ག་དུས་བྱུང་འདུག་ལབ་དགོས་རེད། ག་དུས་བྱུང་བ་ཡོད། ད་འདི་འདྲ་ཁྱེད་རང་ཚོ་ལ་ཞུས་ན་དུས་ཚོད་ཡུན་རིང་པོ་ཞེ་དྲག་འགོར་གི་རེད། བྱས་ནས་ད་ཁོ་ཚོས་དྲི་བ་བཏང་། ངས་ཡང་འདི་འགྲེལ་བཤད་རྒྱབ་ཡ་ཐབས་ཤེས་བྱས། མཚམས་མཚམས་ལན་རྒྱབ་མ་ཐུབ་པའི་སྐབས་ལ་དགོང་དག་གཉིད་ཡང་ཁུག་གི་མི་འདུག་ཡིན་ནའི་ལས་དཀའ་ངལ་གདོང་ལེན་བྱས་བྱས། ལོ་24། ཞོགས་ཀས་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་བོད་སྐད་བསླབས་པ་ཡིན། ད་ང་སྙན་ངག་གི་ཚིག་དང་ཆོས་ཚིག་ཞིབ་པོ་ཅིག་ཤེས་ཀྱི་ཡོད་ཞུ་གི་མེད། ད་ང་རང་ཚོའི་ཕལ་སྐད་དེ་ཡིན་ཡོད་འདུག་རེད་ཤག་རེད་ཤག་དང་རེད་ལ་ཁྱད་པར་ག་རེ་ཡོད། ད་འདི་འདྲ་གྲངས་མེད་ཡོད། ཁྱེད་རང་ཚོ་ལ་ཞུས་ན་ཨ་ནི་དེ་རིང་མ་གོ་སང་ཉིན་ཡང་ཚར་གི་མ་རེད། དེ་ནས་ངས་ཉམས་ཞིབ་མང་པོ་བྱས་བྱས། ཨ་ནི་ད་གོ་སྐབས་ཡག་པོ་ཞེ་དྲག་ཅིག་བྱུང་བ་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ང་ལ་བོད་སྐད་བསླབ་ཡག་གོ་སྐབས་གནང་བ་རེད། ཨ་ནི་སློབ་ཕྲུག་ཚོས་ང་ལ་དྲི་བ་མང་པོ་བཏང་བྱས། ང་རང་ཡང་སེམས་རྩེ་གཅིག་ཏུ་བཏང་ནས། ཨ་ནི་བོད་སྐད་བསླབ་པའི་འབྲས་བུ་ལ། ད་ང་རང་ཚོའི་ཕལ་སྐད་ཀྱི་བརྡ་སྤྲོད་རིག་པ་འདི་དེབ་དང་པོ་རེད། འདི་དེབ་དང་པོ་རེད། དེབ་འདིའི་ནང་ལ་ཤོག་གྲངས་300་ཡོད་རེད། དེབ་དང་པོ་བྲིས་ཚར་བ་ཡིན། དེ་ནས་དེབ་གཉིས་པ། དེབ་གཉིས་པ། དེབ་གཉིས་པ་ཡང་བྲིས་ཚར་བ་ཡིན། དེབ་གཅིག་གི་ནང་ལ་ཤོག་ལྷེ་300་ཡོད་རེད། དེབ་གཉིས་པ་ཡང་བྲིས་ཚར་བ་ཡིན། ད་ད་ལྟ་དེབ་གསུམ་པ་བྲིས་དང་བྲིས་བཞིན་པ་ཡིན། ཨ་ནི་དེབ་གསུམ་གྱི་ནང་ལ་ང་རང་ཚོའི་འཕེལ་རྒྱས་ཀྱི་བརྡ་སྤྲོད་ཆ་ཚང་ཡོད་བསམ་གྱི་འདུག་ད་འདིའི་ནང་ལ་ལྷག་ཆད་འདི་འདྲ་གང་ཡང་མེད་བསམ་གྱི་འདུག་ད་ལོ་24་ཞུ་དུས་ཙམ་པ། ང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁབ་ལ་བོད་སྐད་བསླབ་ཡག་འགོ་བཙུགས་པའི་སྐབས་ལ་སྤུ་གུ་གཅིག་སྐྱེས་ཡོད་ན། ཨ་ནི་ལོ་24་རྗེས་ལ་སློབ་གྲྭ་ཐོན། མཐོ་རིམ་སློབ་གྲྭ་ཐོན། ཨ་ནི་ལས་ཁུངས་གཅིག་ལ་ལས་ཀ་བྱེད་ཡག་གི་དུས་ཡུན་གཅིག་གི་ནང་ལ། ཨ་ནི་ངས་དེབ་འདི་འདྲའི་གསུམ་འདུག་ལྟ་དུས་ཙ་ནས། ཅིག་ཆེན་པོ་ཟེར་གང་ཡང་ཡོད་མ་རེད་དེ། དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས། ཉམས་ཞིབ་མང་པོ་བྱས་པའི་འབྲས་བུ་ལ། དེ་འདྲའི་གསུམ་ད་ལྟ་སུ་གཅིག་གིས་དེ་འདྲ་བྲིས་མྱོང་ཡོད་མ་རེད། བོད་སྐད་སྦྱང་། བོད་སྐད་བསླབ་དགོས་རེད། བོད་སྐད་རྩ་ཆེན་པོ་རེད། སྲུང་སྐྱོབ་བྱེད་དགོས་རེད། གསུང་མཁན་མང་པོ་ཡོད་རེད་དེ། ཡོད་ཟེར་ན་དོན་དག་ག་རེ་རེད། འདུག་ཟེར་ན་དོན་དག་ག་རེ་རེད། དེ་འདྲའི་འགྲེལ་བཤད་སྐྱོན་ཐུབ་མཁན་ད་ལྟ་སུ་གཅིག་ཡོད་མ་རེད། དེ་ངས་དེ་ཚོ་ཚང་མ་འདིའི་ནང་ལ་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཨ་རི། ཁེ་ན་ཌ། ཕ་རན་སི་ལ་གཟའ་མཇུག་གི་སློབ་གྲྭ་ཡོད་རེད་པ། གཟའ་མཇུག་གི་སློབ་གྲྭ་ལ་ཁོ་རང་ཚོ་ད་བོད་པའི་ཨ་བ་ཚོ་ཕྱི་རྒྱལ་གྱི་མི་རིགས་ཀྱི་དཀྱིལ་ལ་འཚར་ལོངས་བྱུང་ཙང་བོད་སྐད་མ་མཁྱེན་མཁན་མང་པོ་ཡོད་རེད། བྱས་ཙང་ཁོ་ཚོ་གཟའ་མཇུག་གི་གུང་སེང་སྐབས་ལ་བོད་ཡིག་དང་བོད་སྐད་སྦྱང་གནང་གི་ཡོད་རེད་པ། བོད་སྐད་བསླབ་པར་བྱེད་པ་ལ་ཡིན་ཟེར་ན་ག་རེ་རེད། རེད་ཟེར་ན་ག་རེ་རེད། འདུག་ཟེར་ན་ག་རེ་རེད། བྱུང་ག་དུས་ལབ་དགོས་རེད། བྱུང་སོང་ག་དུས་ལབ་དགོས་རེད། ཡོད་པ་ཡོད་ག་དུས་ལབ་དགོས་རེད། འདི་འགྲེལ་བཤད་སྐྱོན་མ་ཐུབ་ན་སློབ་ཕྲུག་ལ་ཕན་ཐོགས་རྩ་བ་ནས་ཡོད་མ་རེད། བྱས་ཙང་ངས་འདི་ཚོ་ཚང་མ་འདི་ནང་ལ་ད་དེབ་གཅིག་གི་ནང་ལ་སློབ་ཚན་300་མན་ཙམ། Little less than 30 chapters in each book. དེ་འདྲས་ངས་བྲིས་བཞག་ཡོད། ད་ངས་དེ་སྤྱི་ཚོགས་ཀྱི་ཆེད་དུ་ཅིག་ལས་ཀ་ཅིག་བྱས་ཡོད་ཟེར་ན་སྟོན་ཡ་དེ་མ་གཏོགས་གཞན་དག་གང་ཡང་མེད། དེ་ནས་ད་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན། ལོ་24་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ། ཞོགས་ཀའི་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་བསླབ་མྱོང་ཡོད་མཁན་སུ་གཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ད་དུས་ཡུན་རིང་ཤོས། བོད་སྐད་དུས་ཡུན་རིང་ཤོས་བསླབ་མཁན་ང་ཡིན་གྱི་རེད། ཨ་ནི་དེ་ཡང་ཨ་ནི་ག་རེ་ཞུ་དགོས་རེད། བསམ་བློ་མང་པོ་བཏང་བྱས་གང་བྱུང་མང་བྱུང་ཟེར་ན་དབྱིན་ཇིའི་སྐད་ལ་ག་རེ་ལབ་དགོས་རེད། ག་འདྲས་མཛུ་གུ་བཙུགས་ནས་འགྲེལ་བཤད་རྒྱག་དགོས་རེད། ཡིན་གཅིག་མིན་གཅིག་ཟེར་ན་ག་རེ་རེད། ཐབས་ཆག་ཐབས་ཆག་རེད་ཟེར་ན་ག་རེ་རེད། བྱས་ན་ཁོང་ཚོ་སང་ཉིན་ཕེབས་ཀྱི་རེད། བྱས་ན་ཟེར་ན་ག་རེ་རེད། དེ་ཚོ་ཚང་མ་རེ་རེ་གཉིས་རེ་ངས་བསམ་བློ་བཏང་བྱས་ལོ་24་གི་ཉམས་མྱོང་འདི་ངས་དེབ་འདིའི་ནང་ལ་བཀོད་བཞག་ཡོད། ཨ་ནི་ད་ངས་དེ་ང་རང་ཚོའི་ང་ལ་དེ་དངུལ་ཏོག་ཙམ་ཡོང་གི་རེད་བསམ་ནས་རྩ་བ་ཉིད་ནས་བྲིས་པ་མེད། ད་ང་རང་ཚོའི་སྐད་འདི་ཉི་མ་གཅིག་བརླག་ཡ་ཉེན་ཁ་ཡོད་རེད། བོད་སྐད་ཤེས་མཁན་གྱིས་ཡང་ཡུལ་སྐད་སྐྱོན་གྱི་འདུག་དེ་འདྲ་གནང་པ་ཡིན་ན་ཕྲུ་གུ་ཚོས་བོད་སྐད་ད་ཤེས་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་པ། བོད་པ་གཉིས་བར་ལ་བཀའ་མོལ། བོད་པ་མཁྱེན་མཁན། བོད་སྐད་རྒྱབ་ཐུབ་མཁན་གཉིས་ཀྱི་བར་ལ་བཀའ་མོལ་གནང་པའི་སྐབས་ལ་ཡང་ཡུལ་སྐད། རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན་ནེ་པ་ལི་སྐད་སྐྱོན་གྱི་འདུག་ཨ་ནི་ཨ་རི་དང་དེ་འདྲའི་ལ་བཞུགས་མཁན་བོད་པ་ཡིན་ན་ནི་དབྱིན་ཇིའི་སྐད་རྒྱབ་ཡ་ལས་སླ་བ་བརྩི་གི་འདུག་དེ་འདྲ་གནང་པ་ཡིན་ན་ཨ་ནི་ང་རང་ཚོའི་སྐད་དེ་བརླག་འགྲོ་གི་རེད། ད་བོད་ཡིག་ཀློག་ཐུབ་ཀྱི་འདུག་ཟེར་ན་ཧ་ལས་ཡ་གང་ཡང་ཡོད་མ་རེད། ཉི་མ་30འི་ནང་ལ་བོད་ཡིག་ཀློག་ཐུབ་པ་བཟོ་ཐུབ་ཀྱི་རེད། དེ་དགེ་རྒན་གྱི་བསླབ་སྟངས་གཅིག་ཡོད་རེད། སྲོལ་རྒྱུན་གྱི་བསླབ་སྟངས་འདི་ནང་བཞིན་བསླབ་བསྡད་པ་ཡིན་ན་ལོ་གསུམ་བཞིའི་རྗེས་ལ་ཡང་བོད་ཡིག་ཀློག་ཐུབ་ཀྱི་མ་རེད། དེ་ནས་བོད་སྐད་འདི་ང་རང་ཚོས་འཛམ་བུ་གླིང་ནས་བརླག་པ་ཡིན་ན་ང་རང་ཚོ་བོད་པའི་ངོ་བོ་བརླག་ཚར་བ་རེད། ཨ་ནི་དེ་འདྲ་བྱས་པས་ན་ཨ་ནི་བོད་པ་ཟེར་མཁན་ཚིག་འདི་ཡང་འཛམ་བུ་གླིང་ལ་གནས་དང་མ་གནས་བརྒྱ་ཆ་རེད། དེ་འདྲ་ཡིན་པ་སོང་ཙང་ད་ཚང་མས་བོད་སྐད་གཟིམ་ཁང་ལ་བོད་སྐད་ཡིན་གཅིག་མིན་གཅིག་སྐྱོན་དགོས་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་བོད་སྐད་འཕེལ་རྒྱས་བྱང་འདོད་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་དེབ་འདི་དགོས་གནང་གི་ཡོད་ན། ཨ་ནི་ག་རེ་ཞུ་དགོས་རེད། ངེད་ཀྱི་ད་ལྟ་དྲ་སྒམ་ཟེར་ན་ཡུ་ཊུབ་ཟེར་གྱི་ཡོད་རེད་པ། ད་ཚིག་གསར་པ་རེད། དྲ་སྒམ་འདིའི་ནང་ལ་མཆན་སྐྱོན་རོགས་གནང་། མཆན་སྐྱོན་རོགས་གནང་ཟེར་ན་ཀོ་མེན་ཊི། ཡང་ན་འཕྲིན་བཞག་རོགས་གནང་། Leave a message. དེ་འདྲ་གནང་རོགས་གནང་། ད་ཕྱི་རྒྱལ་ལ་དེབ་དགོས་ཡོད་ཟེར་མཁན་ཕྱི་རྒྱལ་བ་ངའི་སློབ་ཕྲུག་རྙིང་པ་དེ་འདྲའི་མང་པོ་འདུག་ད་ཡིན་ན་ཡང་དྲ་ཐོག་ནས་བཏང་ཡག་འདི་ལ་དཀའ་ལས་ཁག་པོ་འདུག་དེབ་ཀྱི་རིན་པ་ལས་དྲ་གླ་གོང་ཆེ་བ་འདུག་དེ་འདྲ་ཡིན་པ་སོང་ཙང་ངས་ད་ལྟ་རྡོ་རྗེ་གླིང་ནས་ཨ་རི་དང་ཕ་རན་སི་དང་ཨུ་རུ་སུ་ལ་འགྲོ་མཁན་ཚོའི་ཕྱག་ལ་དེབ་གཉིས་གཉིས་འཁྱེར་རོགས་བྱེད་ཟེར་ནས་བཏང་གི་ཡོད། དེ་ནས་ངའི་སློབ་ཕྲུག་གཅིག་གི་སྐུ་ཟླ། ཟླ་བ་ལགས་ཀྱི་སྐུ་ཟླ་དབྱངས་ཅན་ལགས་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། ཨ་ནི་མོ་རང་ཕེབས་རིམ་བཞིན་དུ་དེབ་10་10་དེ་འདྲའི་བསྣམས་ཕེབས་ཀྱི་ཡོད་རེད། ཨ་ནི་བསྣམས་པའི་སྐབས་ལ་ངས་ད་ཁྱེད་རང་ང་ལ་ཕྱག་རོགས་པ་ཞེ་དྲག་གནང་སོང་ཐུགས་རྗེ་ཆེ། རོགས་པ་གནང་པ་ལ་ཐུགས་རྗེ་ཆེ་ཞུས་པའི་སྐབས་ལ་ཨ་ནི་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། འདི་ང་རང་ཚོའི་སྐད་མི་ཉམས་གོང་འཕེལ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་མཐུན་འགྱུར་ཅིག་བྱས་པ་ཡིན་བསམ་གྱི་འདུག་ཐུགས་རྗེ་ཆེ་ཞུ་མ་དགོས། འདི་ང་རང་གི་སྤྱི་ཚོགས་ཀྱི་ཆེད་དུ་རོགས་སྐྱོར་ཞུས་པ་ཡིན། མཐུན་རྐྱེན་ཅིག་སྦྱར་བ་ཡིན་བསམ་བསམ་བྱས་ནས་ང་འདི་འདྲའི་འཁྱེར་གྱི་ཡོད་ཟེར་འདི་འདྲའི་གསུང་མཁན་ཡང་འདུག་དབྱངས་ཅན་ལགས་ལ་དྲ་རྒྱ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཡང་བསྐྱར་ཞུ་གི་ཡིན། དེ་ནས་ད་ངས་དེ་ད་ང་ད་ལྟ་ལོ་70་ཟིན་འགྲོ་ཡོད་རེད། བྱས་ནས་ལས་བོད་སྐད་བསླབ་ཡ་ལ་ང་རྩ་བ་ནས་ཐང་ཆད་ཀྱི་མི་འདུག་དཀའ་ལས་ཁག་གི་མི་འདུག་དགའ་པོའི་ངང་ནས་སྦྱང་མཁན་བྱུང་པ་ཡིན་ན་དགའ་པོའི་ངང་ནས་བསླབ་ཀྱི་ཡོད། ང་དེ་ལོ་24་རིང་ལ་ད་ང་ཡང་མི་རེད། ཁྱེད་རང་ཚོ་ཡང་མི་རེད། ན་ཚ་ག་དུས་ཡིན་ན་ཡང་ཡོང་གི་རེད་པ། སོ་ན་བ་ལ་སོགས་པ། གྲོད་ཁོག་ན་བ་ལ་སོགས་པ། ཚ་བ་འབར་བ་ལ་སོགས་པ། ཆམ་པ་བརྒྱབ་པ་ལ་སོགས་པ་དེ་འདྲ་ཡོང་གི་རེད་པ། ཡིན་ནའི་ལས་ང་ན་གི་འདུག་ཟེར་ནས་ཉི་མ་གཅིག་དེ་འདྲ་ཆད་མ་མྱོང་། དགའ་པོའི་ངང་ནས་བསླབ་ཀྱི་ཡོད། སྦྱང་མཁན་བྱུང་པ་ཡིན་ན་ང་དཔེ་དགའ་ཚོར་ཡོང་གི་འདུག་དེ་ནས་ད་ལོ་ང་ཚོ་དགུན་ཁ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཉི་མ་40འཛིན་གྲྭ་ཡང་ཡོད་རེད་དགུན་ཁ། ཨ་ནི་དབྱིན་ཇིའི་སློབ་གྲྭ་ལ་ཕེབས་མཁན་སྤུ་གུ་ཚོ་བོད་སྐད་སྦྱང་ག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལོ་སློབ་ཕྲུག་70་མན་ཙམ་ཕེབས་སོང་། འཛིན་གྲྭ་བཞི་པ་ལྔ་པ་དྲུག་པ་འདི་འདྲའི་ལ་ཕེབས་མཁན་སློབ་ཕྲུག་དཔེ་མི་སྲིད་མང་པོ་ཕེབས་སོང་། འདིའི་ནང་ནས་མང་ཆེ་བ་འདི་ཡུལ་མི་རེད། ད་ང་རང་ཚོ་ག་རེ་ཟ། ང་རང་ཚོའི་གསུང་སྲོལ་ཅིག་ཡོད་རེད་པ། ལག་པ་ལ་ནོར་བུ་ཡོད་ཀྱང་ནོར་བུ་ཉམ་ངོ་མ་ཆོད་ཟེར་ནས་དེ་གི་རིན་ཐང་དེ་ཧ་གོ་གི་ཡོད་མ་རེད། ད་ཁོ་རང་ཚོ་ད་ལྟ་དེ་རྟ་མང་ཤར་པ་ཡོལ་མོ་འབྲུག་པ་ཁོ་ཚོས་དེ་ང་ཚོས་མ་ཤེས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་རང་ཚོའི་ངོ་བོ་འདི་རེད། ང་རང་ཚོའི་སྐད་འདི་རེད་ཟེར་ནས་མང་ཆེ་བ་ཡུལ་མི་ཚོ་ཕེབས་སོང་། ཨ་ནི་ཉི་མ་33་ཙམ་རིང་ལ་འདིའི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། ད་འདི་ཡང་ང་རང་ཚོ་བོད་པའི་སྔོན་མ་སྲོལ་རྒྱུན་གྱི་བསླབ་སྟངས་གཞི་བཟུང་འདི་འདྲ་བསླབ་པ་ཡིན་ན་བོད་ཡིག་ལོ་གཉིས་གསུམ་གྱི་རྗེས་ལ་ཡང་ ཀློག་ཡག་དཀའ་ལས་ཁག་པོ་ཡོང་གི་རེད། ཡིན་ནའི་དེ་བསླབ་སྟངས་ཅིག་ཡོད་རེད། སློབ་ཕྲུག་ཚོས་དོ་སྣང་བྱས་ནས་ཕེབས་པ་རེད། དགེ་རྒན་གྱིས་ཡང་ཅིག་འགྲེལ་བཤད་གསལ་པོ་ཞིག་བརྒྱབ་ཐུབ་ན་ཉི་མ་33་ནང་ལ་ཏན་ཏན་བོད་ཡིག་ཀློག་ཐུབ་པ་ཡོང་གི་འདུག་ཨ་ནི་བོད་ད་སོ་སོའི་རྒྱལ་རབས་དང་འདི་འདྲས་ལ་དོ་སྣང་གནང་དགོས་ཀྱི་འདུག་ཨ་ནི་ད་ད་ལྟ་ང་རང་ཚོ་ད་བོད་པའི་སྤྱི་ཚོགས་འདི་ཅིག་གནས་སྟངས་ཛ་དྲག་པོ་ཅིག་ལ་སླེབས་བསྡད་ཡོད་རེད་པ། ང་ཚོས་ཡིད་གཟབ་གནང་བྱས། སོ་སོའི་སྐད་དང་དེའི་ཡི་གེ་རྒྱལ་རབས་འདི་ཨ་ནི་སྲུང་སྐྱོབ་མ་བྱས་པ་ཡིན་ན། ཨ་ནི་འཛམ་བུ་གླིང་ནས་མེད་པ་ཆགས་ཡག་ཐག་རིང་པོ་ཞེ་དྲག་རེད་མི་འདུག་དེ་ནས་ཕ་མ་ཚོས་སྤུ་གུ་ཚོ་ལ་ཆུང་ཆུང་ཡིན་པའི་སྐབས་ནས་བོད་སྐད་སྐྱོན་དགོས་ཀྱི་འདུག་བོད་སྐད་སྐྱོན་པ་ཡིན་ན་ཨ་ནི་ཕྱི་ལོགས་ལ་ད་གལ་སྲིད་ཁྱེད་རང་ཨ་མེ་རི་ཀ་ལ་བཞུགས་ཀྱི་ཡོད་ན་ཨ་ནི་ཁོར་ཡུག་ལ་ཡོད་པའི་མི་ཚང་མ་དབྱིན་ཇིའི་སྐད་སྐྱོན་གྱི་ཡོད་རེད། དབྱིན་ཇིའི་སྐད་རང་བཞིན་གྱིས་མཁྱེན་གྱི་རེད། བོད་སྐད་དེ་ཡིན་གཅིག་མིན་གཅིག་ནང་ལ་བསླབ་དགོས་ཀྱི་འདུག་དེ་ནས་ད་ང་རང་ཚོ་སྔོན་མ་ང་ཚོའི་མི་རབས་དེ་ལ་དཀའ་ངལ་ཞེ་པོ་ཅིག་བྱུང་བ་རེད། དངུལ་གྱི་དོན་དག་ལ་ཉིན་མཚན་མེད་པར་དཀའ་ལས་བརྒྱབ་དགོས་པ་དེ་འདྲ་བྱུང་བ་རེད། བྱས་ཙང་ང་རང་ཚོ་དཔལ་འབྱོར་གྱི་ཐོག་ལ་བལྟས་ཚེ་ཅིག་ད་ལྟའི་མི་རབས་དེ་ཡང་དཔལ་འབྱོར་གྱི་ཐོག་ལ་ཤུགས་ཞེ་པོ་བརྒྱབ་མཁན་ཅིག་གི་བག་ཆགས་འདི་བསྡད་ཡོད་རེད། བྱས་ཙང་དངུལ་སོ་སོའི་རིག་གཞུང་བློས་བཏང་བྱས་དངུལ་བསགས་ན་དེ་ཙམ་གྱི་ཕན་ཐོགས་ཡོང་གི་མ་རེད། ད་གང་ལྟར་དབྱིན་ཇིའི་སྐད་ལ་ཁྱེད་རང་ཚོ་ནུབ་ཕྱོགས་པའི་ལུགས་སྲོལ་ལ་མཉེས་པོ་ཡོད་པ་ཡིན་ན། ཨ་ནི་དབྱིན་ཇིའི་སྐད་ལ་What is success? ལམ་འགྲོ་ཟེར་ན་ག་རེ་རེད། ལམ་འགྲོ་ཟེར་ན་ཨ་ནི་མི་ཨ་ནི་མི་ཡག་པོ་ཡིན་དགོས་ཀྱི་ཡོད་རེད། མི་ཚང་མས་མཉེས་པོ་གནང་ས་ཅིག་ཡིན་དགོས་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ལ་ཁྱེད་རང་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་འཛམ་བུ་གླིང་འདི་ལ་ཡོང་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གི་འཛམ་བུ་གླིང་འདི་ཏོག་ཙམ་ཅིག་ཡག་ག་བཟོ་ཐུབ་ཡ་ཐབས་ཤེས་བྱེད་ཐུབ་ན་ཨ་ནི་འདི་ལམ་འགྲོ་རེད་ཟེར་གྱི་ཡོད་རེད། བྱས་ཙང་སོ་སོའི་སྤྱི་ཚོགས་སོ་སོ་གཅིག་པོ་མ་ཡིན་པ་བོད་པའི་སྤྱི་ཚོགས་ཨ་ནི་ཁྱེད་རང་བཞུགས་སའི་རྒྱལ་ཁབ་འདི་ལ་ཏོག་ཙམ་ཅིག་ཕན་ཐོགས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། འདི་འདྲ་བྱེད་ཐུབ་པ་ཡིན་ན་མི་ཚེ་དོན་དང་ལྡན་པ་རེད་ཟེར་ནས་དབྱིན་ཇིའི་གི་སྙན་ངག་ཅིག་ཡོད་རེད། ཁྱེད་རང་ཚོས་མཁྱེན་གྱི་ཡོད་ཀྱི་རེད། དེ་ནས་ད་དེ་རིང་འདི་ངས་རྩ་བའི་ངའི་དེབ་འདི་ངོ་སྤྲོད་ཞུ་ཡ་ཡིན། འདི་འདྲ་བྱས་བྱས་ད་དེ་རིང་གི་ཡང་འཛིན་གྲྭ་འདི་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།